གནས་ཚུལ་དེ་འདྲའི་ཁ་ཤས་རྣམ་པ་ཚོ་མཉམ་དུ་ལ་ཡ་ཤེས་འདོད་རེ་བ་བྱུང་སོང་། གང་ཟེར་ན་དུས་རྟག་ཏུ་རྣམ་པ་ཚོ་གིས་ང་དང་ངའི་ནང་མི་ལ་ཡ་ཚད་མཐོ་པོ་ཐོག་ནས་རྒྱབ་སྐྱོར་གནང་བསྡད་པའི་བཀའ་དྲིན་ལ་བལྟས་བྱས། ད་རིང་ཡང་ངའི་དང་ངའི་ནང་མི་གི་མཉམ་དུ་ལ་གནས་ཚུལ་ག་རེ་འདྲ་བྱུང་གི་ཡོད་ན་དེ་ཚོ་ཡང་རྣམ་པ་ཚོ་མཉམ་དུ་ལ་ཡ་བཤད་ན་བསམ་ས་རུ་དྲན་བྱས། དེ་རིང་དུས་ཚོད་བཏོན་བྱས། ཨ་ནི་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། སོང་ཙང་ཐོག་མ་འདི་ལ་རྣམ་པ་ཚོ་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ང་དང་ངའི་ནང་མི་ཆ་ཚང་བདེ་པོ་ཐང་པོ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་ཡོད་ཅེས་ནས་ཞུ་ཡ་ཡིན། ད་ད་རིང་གནད་འགག་ཆེ་ཤོས་ཅིག་ཐད་ཀར་རྒྱང་སྲིང་ཡོང་བྱས་བཤད་དགོས་ཡ་གི་རྒྱུ་མཚན་འདྲ་པོ་ཅིག་གཉིས་སྒང་ལོགས་ལ་བཤད་ཡ་ཡིན། རྒྱུ་མཚན་དང་པོ་འདི་ད་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་བླ་མ་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དེ་རིང་ནི་པད་མོ་གི་གཤག་བཅོས་འདི་བཏང་དང་བཏང་བཞིན་པའི་སྐབས་ནང་ལ་ད་དེ་རིང་བཏང་གི་ཡོད་པའི་གི་གནས་ཚུལ་འདི་འདྲའི་སྤྱི་ཚོགས་དྲ་ལམ་ནང་ལ་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་གཤག་བཅོས་འདི་ལམ་ལྷོང་གི་ཆེད་དུ་ལ་ཞལ་འདེབས་འདི་འདྲའི་མང་པོ་ཅིག་ཕེབས་ཡོད་རེད། འདི་ཚང་མ་ལོག་གི་ཏན་ཏན་ཁོ་རང་ཡིད་ལ་བཅངས་བྱས་ཞལ་འདེབས་འདི་ཚོ་གང་མང་མང་བསགས་རོགས་གནང་བྱས་བྱས། འབོད་སྐུལ་ཞུ་ཡ་གཅིག་དང་ང་རང་སྒེར་གྱི་ངོས་ནས་ནི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་པད་མོ་གི་གཤག་བཅོས་འདི་མྱུར་དུ་ལམ་ལྷོང་ཕྱིན་པ་དང་ཨ་ནི་ཡག་པོ་ཡོང་བ་གི་སྨོན་ལམ་དང་སྨོན་འདུན་གྲངས་མེད་ཅིག་ཞུ་གི་ཡོད་ཅེས་ནས་ཞུ་ཡ་ཡིན། དེ་ནས་ད་འདས་པའི་གི་ལོ་གསུམ་ནང་ལོགས་ལ་འདས་པའི་གི་ལོ་གསུམ་ནང་ལོགས་ལ་ངའི་བུ་མོ་རྒན་པ་ད་ང་ཚོ་དབྱིན་ཇི་ལ་ཡིན་ན་ཌི་པི་ལོ་མ་ལབ་ཀྱི་རེད་བ། ད་བོད་སྐད་ནས་ག་རེ་ལབ་ཀྱི་ཡོད་ན། ད་ང་ད་མགོ་ཚོས་མ་སོང་། ངས་དེ་བོད་སྐད་ནས་ག་རེ་ལབ་ཀྱི་ཡོད་མེད། སོང་ཙང་གང་ལྟར་ལོ་གསུམ་རིང་ག་སློབ་སྦྱོང་ཅིག་བྱས་པ་རེད། སློབ་སྦྱོང་མ་བྱས་སྔོན་ལ་དམིགས་ཡུལ་གཙོ་བོ་འདི་ཁོ་རང་སྲོག་གི་ཨ་ནི་ཨེམ་ཆི་བྱེད་ཡ་གི་འདོད་པ་བྱས། སྲོག་གི་ཨེམ་ཆི་བྱེད་ཡ་གི་སློབ་སྦྱོང་བྱེད་ཡ་གི་གོང་དུ་ལ་ སྲོག་གི་ཨོ་ཐུགས་རྗེ་ཆེ་གནང་ཆོས་གྲུབ་ལགས། ཨེམ་ཆི་བྱེད་ཡ་གི་གོང་དུ་ལ་ཨ་ནི་ག་རེ་ཟེར་བ་རེད། ལོ་གསུམ་གྱི་ད་ལྟ་ཌི་པི་ལོ་མ་གཅིག་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། སོང་ཙང་དེ་ལོ་གསུམ་གྱི་ཌི་པི་ལོ་མ་བྱས་བྱས་ད་དེ་རིང་ཨ་ནི་དབྱིན་ཇི་ཡིན་ན་གྷི་རེ་ཇུ་ཨེ་ཤན་རེད་བ། དེ་རིང་གྷི་རེ་ཇུ་ཨེ་ཤན་གྱི་ཉིན་མོ་ཅིག་ཆགས་པ་རེད། སོང་ཙང་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན། སུད་སི་ནང་ཁུལ་ནང་ལོགས་ལ་སྤོབས་པ་མཐོན་པོའི་སྒོ་ནས་རེད་བ། མགོ་ཡར་བཀྱགས་བྱས། བྲང་ཁོག་ཡར་ཕྱི་ལོགས་ལ་བཏོན་བྱས། ཨ་ནི་བཤད་ཡག་གི་གོ་སྐབས་དང་བཤད་ཡག་གི་དུས་ཚོད་ཅིག་སླེབས་ཡོང་དུས། ཏན་ཏན་ཁོ་རང་བཤད་དགོས་ཨ་བསམ་ས་རོགས་ཅིག་དྲན་བྱས་ད་རེས་ཐད་ཀར་རྒྱང་སྲིང་ནང་ལ་སླེབས་བསྡད་ཡོད། སོ་སོ་འདྲ་པོ་ཅིག་ཡིན་ན་བུད་མེད་ཅིག་བྱས། སོ་སོ་སྤུ་གུ་འདྲ་པོ་ཅིག་ཡིན་ན་ལུང་པ་འདི་གི་ལྷག་པར་དུ་སུད་སི་ནང་ལ་མངའ་སྡེ་26ནང་ནས་ཨ་ནི་ཕ་རེན་ཆི་སྐད་རྒྱག་བསྡད་མཁན་གྱི་མངའ་སྡེ་འདིའི་ནང་ལོགས་ལ། མངའ་སྡེ་འདིའི་གི་མི་རིགས་དང་བྱས་པ་ཡིན་ན་དཔེ་མ་སྲིད་ཅིག་གི་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། སྐད་ཀྱི་ཐོག་ནས་ཡི་གེའི་ཐོག་ནས་ག་ཅིའི་ཐོག་ནས་ཡིན་ན་ཁྱད་པར་ཞིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ངའི་བུ་མོ་རྒན་པ་འདི་གིས་ལོ་གསུམ་གྱི་སྦྱོང་བརྡར་ནང་ལོགས་ལ་ཁོ་རང་ཚོ་མཉམ་དུ་ལ་ཉུང་མཐའ་ནང་ལོགས་ལ་སྤུ་གུ་30ནས་40གི་ནང་ལོགས་ནང་ནས་སྤྱི་དཔོན་རྩིས་དཔོན་ནང་ནས་རྩིས་དཔོན། ད་ང་ཚོ་རྒྱ་གར་འདྲ་བོ་ཅིག་ཡིན་ན་ཨང་ཀི་འདྲ་བོ་བརྩིས་ཡོང་དུས་བརྒྱ་ཆ་ནས་100ལབ་ཀྱི་ཡོད་རེད་བ། ང་ཚོ་སུད་སི་ནང་ལོགས་ལ་ལྷག་པར་དུ་ང་བསྡད་ས་གི་མངའ་སྡེ་འདིའི་ནང་ལོགས་ལ་ཁོ་ཚོ་གི་ཨང་ཀི་གི་གྲངས་ཀ་དེ་བརྒྱ་ཆ་100ཐམ་པ་དེ་དྲུག་སྒང་ལ་བཞག་གི་ཡོད་རེད། སོང་ཙང་ངའི་བུ་མོ་གི་ད་རེས་རྒྱུ་འབྲས་དེ་ཨ་ནི་བརྒྱ་ཆ་དྲུག་ནས་ལྔ་དང་ཚེག་བདུན་ལེན་རྗེས། རྩིས་དཔོན་ན་ནི་རྩིས་དཔོན། ད་གང་ལྟར་མངའ་སྡེ་དེ་ག་རང་གི་དེ་ག་རང་ལ་ཡ་སྐྱེས་བཞག་མཁན། དེ་ག་རང་ལ་ཡ་འཚར་ལོངས་ཆགས་བཞག་མཁན་སྤུ་གུ་དེ་ཚོ་མཉམ་དུ་ལ་ཁ་གཏད་བཀྱག་བྱས། བོད་མི་གི་ཡོངས་ཀྱི་དངོས་གནས་དྲང་གནས་སྤོབས་པ་བྱེད་དགོས་ཡ་དང་བོད་མི་ཡོངས་ལ་ཡ་ཅིག་གི་ཐུགས་ཕན་གསོ་ཡ་དང་དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་ལ་ཡ་ཐུགས་ཕན་གསོ་ཡ་གི་ལས་ཀ་བྱེད་བསྡད་པ་དེ་ངོས་ལེན་འདྲ་བོ་ཅིག་ཞུ་བསྡད་ཀྱི་ཡོད། སོང་ཙང་དེ་རྣམ་པ་ཚོ་ལ་ཡ་ཅིག་གསལ་བཤད་བྱས་ན་བསམ་ས་རུ་དྲན་ཚེ་ད་རེས་དེ་ག་རྒྱང་སྲིང་ནང་སླེབས་བསྡད་ཡོད། ད་དེ་ག་ནང་བཞིན་ཅིག་གི་ཉེ་ཆར་ད་སྐྱབས་མགོན་རིན་པོ་ཆེ་ཨ་རིའི་ནང་ལོགས་ལ་སྨན་བཅོས་ཆེད་དུ་མ་ཕེབས་སྔོན་ལ་ཨ་ནི་སུད་སི་ནང་ལ་ཞག་གཅིག་མཚན་གཅིག་ངལ་གསོ་སྐྱོན་ཅིག་བཞུགས་ཡོད་རེད། སོང་ཙང་ད་ང་རང་ཚོའི་སྤྱི་ཚོགས་འདི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དང་བརྩེ་སེམས་དང་ནམ་རྒྱུན་ཅིག་བཤད་ཀྱི་ཡོད་རེད་བ། དད་པ་དམ་ཚིག་དང་ཅིག་བཤད་ཀྱི་ཡོད་རེད་བ། དེ་ག་པར་འགྲོ་ཅིག་ཡོད་ན། ག་འདྲས་ཅིག་ལ་ཡ་ཚད་རྒྱག་དགོས་ཀྱི་ཡོད་ན། ཅིག་ངས་ལྷག་པར་དུ་འདུག་ལྟ་ཡོང་དུས་ང་ཚོ་སྤྱི་ཚོགས་ནང་ལ་གཏམ་བརྗོད་འཁྲབ་མཁན་གཅིག་ལས་གཅིག་ངན་པ་དེ་འདྲ་མང་པོ་ཞིག་འདུག་ཧང་རོ་སང་གི་འདུག་རེད་བ། དོན་དངོས་པོ་འདི་ལ་ངས་ག་རེ་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ལབ་པ་ཡིན་ན། སྤྱི་ཚོགས་གཅིག་ནང་ལོགས་ལ་རྒྱུན་ལས་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཞབས་ཕྱི་ཞུ་གི་ཡོད་བྱས་བྱས་སྤོབས་པ་འདི་འཁྱེར་ནས་བསམ་བློ་འདི་འཁྱེར་བྱས་འགྲོ་བསྡད་ཀྱི་ཡོད་ན། ད་ངའི་སྒེར་གྱི་བསམ་བློ་ནང་ལོགས་ལ་ཁོ་རང་ནོར་བ་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། སྤྱི་ཚོགས་ཆེ་ཆུང་གཅིག་གི་མེད་པ་ལ། ཨ་ནི་སྤྱི་ཚོགས་འདིའི་ནང་ལོགས་ལ་རྒྱུན་ལས་ཀྱི་མིང་ཅིག་འཁྱེར་བྱས་ཕྱག་ལས་ག་པར་རུ་ཞིག་གནང་གི་ཡོད་ན། ཕྱག་ལས་འདི་ལྷག་བསམ་རྣམ་དག་རེད་བ། ད་ག་ནང་བཞིན་ཅིག་གི་བོད་སྤྱི་པ། ད་ག་ནང་བཞིན་བོད་རྩ་དོན་ལ་ཡ་ཕན་པ་གི་ཕྱག་ལས་ཅིག་གནང་ཐུབ་པ་ཡིན་ན། ད་འདི་དངོས་གནས་དྲང་གནས་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ཞལ་མཇལ་བ་ལས་ལྷག་ཙམ་ཅིག་རེད་བསམ་ས་རུ་ཅིག་ང་རང་འདྲ་བོ་བྱས་ན་འདི་འདྲའི་ཅིག་ལ་ཚད་རུ་བཞག་གི་ཡོད་རེད་བ། ཨ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་རེས་ཡ་ཛུ་རིག་ལ་ཕེབས་ཡོང་དུས། ཨ་ནི་འཚང་ཁ་སིག་སི་ཅིག་གིས་སྐྱབས་མགོན་རིན་པོ་ཆེ་མདུན་ལ་ཡ་སྐྱབས་མགོན་རིན་པོ་ཆེ་གཡས་གཡོན་ལ་ཡ་དངོས་གནས་དྲང་གནས་ཅིག་གིས་དུག་ལོག་རོགས་རྫིག་པོ་དེ་འདྲའི་གོན་ཅིག་ཨ་ནི་མགོ་སྒུར་སྒུར་བྱེད་མ་དགོས་ན་ཡང་མགོ་སྒུར་སྒུར་བྱེད། ཧ་ལམ་མ་སོང་ན་མགོ་འདི་ས་ལ་ཡ་ཐུག་འགྲོ་ཐུག་འགྲོ་རོགས་བྱེད། ལག་པ་གཉིས་དེ་ཕྱག་འདྲ་བོ་བཅག་བྱས་བཞུགས་བསྡད་མཁན་དེ་འདྲ་ཡང་མང་པོ་འདུག་དོན་དངོས་པོ་འདིའི་ནང་ལོགས་ལ། ད་ངས་ཀྱི་ཞུ་ཡག་གི་འབད་བརྩོན་ག་རེ་བྱེད་དགོས་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཕེབས་ཡོང་དུས་སྐྱབས་མགོན་རིན་པོ་ཆེ་གི་ཞལ་གྱི་མདུན་ལ་ཡ། མགོ་སྒུར་སྒུར་བྱས་བྱས་ཕྱག་བཅག་པ་ལས་ལྷག་ཙམ་ཅིག་གིས། ང་རང་ཚོ་གི་བོད་སྤྱི་པ་རང་ལ་ཡ། ད་ག་ནང་བཞིན་ཅིག་གི་བོད་མི་ས་ཡ་དྲུག་ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གྱི་དངོས་བདེན་དང་། ད་ག་ནང་བཞིན་ཅིག་གི་བོད་རྩ་དོན་ལ་ཡ། ཕན་པའི་གི་ཐུགས་ལ་ཡ་དགོངས་བྱས་ཕྱག་ལས་གནང་ཐུབ་པ་ཡིན་ན། ད་དེ་ལས་ལྷག་ཙམ་ཅིག་གི་ཆོས་དང་དད་པ་དང་དེ་འདྲས་ཡོད་ཀྱི་མ་རེད་བསམ་ས་རོགས་ཅིག་ང་རང་འདྲ་བོ་ཅིག་ཡིན་ན་དེ་འདྲས་རོགས་ཅིག་དྲན་བསྡད་ཀྱི་ཡོད། སོང་ཙང་། ང་ཚོ་སྤྱི་ཚོགས་ནང་ལ་གཏམ་བརྗོད་འཁྲབ་མཁན་མང་པོ་འདུག་ཞུ་དགོས་ཡ་དེ། 2019་ནས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་སྐད་ཆ་བཤད་བསྡད་པ་དང་། 2020་ལ་འོས་བསྡུ་སྐབས་ནང་ལོགས་ལ། མཚོ་གཅིག་སྒང་ལོགས་ལ། གྲུ་གཟིངས་འདི་འདྲ་གཅིག་སྒང་ལ་བསྡད་ཅིག་འགྲོ་བསྡད་མཁན་གྱི་གང་ཟག་འདི་འདྲའི་གཅིག་གིས། མདང་དེང་སང་ཕྱག་ལས་གནང་སྟངས་ལ་བལྟ་ཡོང་དུས། ཨ་ཁ་ཁ་དེ་སྐབས་འདི་རུ། གྲུ་གཟིངས་འདིའི་སྦུག་ལ་ཁོ་མཉམ་དུ་ང་གར་ཕྱིན་འགྲོ་བ་ཡིན་ན་བསམ་བསམ་འདྲ་ཅིག་སོ་སོ་སྒང་ལ་སོ་སོ་རང་ལ་དོགས་པ་སླེབས་བསྡད་པ་དང་སོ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 ་གི་མཛུ་གུ་བཙུགས་བསྡད་ཡ་གི་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། བར་སྐབས་ཙམ་ལ་སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་ཀྱི་སྐྱོན་བརྗོད། ཨ་ནི་སྤུ་གུ་གཅིག་ལ་ཡ་ཨུ་ཐུག་བྱས་བྱས་བྱམས་པོ་བྱས་བྱས་ཨ་ནི་ཁ་འདུ་བརྒྱབ་བཞག་པ་དེ་ལ། ད་འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་མི་སྙན་གྲགས་ཅན་གཞས་བཏང་མཁན་ཞབས་བྲོ་བཏང་མཁན་ཨ་ནི་འདི་འདྲའི་མི་སྙན་གྲགས་ཅན་མང་པོ་གཅིག་གིས་གཞི་མེད་ཀྱི་སྐྱོན་བརྗོད་བྱས་བྱས་འགྲོ་ཡོང་དུས། བོད་མི་མང་པོ་ཅིག་དམིགས་བསལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་སྐྱབས་མགོན་རིན་པོ་ཆེ་ལ་བླ་མ་དང་སློབ་མ་གཉིས་ཀྱི་དད་པ་ཅིག་ངོས་ནས་ནི་རྒྱབ་སྐྱོར་ཅིག་བྱས་བྱས་དེ་ལ་ཡ་ གདོང་ལེན་ཅིག་བྱས་བྱས་ཕེབས་བསྡད་པའི་སྐབས་ནང་ལོགས་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་དོ་བྱས་བྱས། སྤོབས་པ་མཐོན་པོའི་སྒོ་ནས་འགན་འཁྱེར་བའི་ཐོག་ནས་སྤྱི་ཚོགས་ནང་ལ་བཤད་བསྡད་མཁན་འདི་ཚོ་གྲས་འདི་ཚོ་མདང་དེང་སང་དྲི་བ་དྲིས་ལན་སྒང་ལོགས་ལ་སྤོབས་པ་མཐོན་པོའི་སྒང་ནས་ཐོན་བྱས་ཅིག་བཀའ་མོལ་གནང་བསྡད་མཁན་འདི་འདྲས་ཅིག་མཐོང་ཡོང་དུས། སོ་སོ་འདྲ་བོ་བྱས་ན་ཡམ་འདྲ་བོ་ཚང་ཡོང་གི་འདུག་ཡམ་འདྲ་བོ། རེད་བ། ཁ་གིས་བཤད་ཡ་གཅིག་ལ། སོ་སོ་གི་ཚེ་འདི་ཕྱི་གཉིས་ཀྱི་བླ་མ་ཡིན། སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན། ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་ས་གནས་ས་ཐོག་ནང་ལ་ཕེབས་ཡོང་དུས་མཇལ་ཁ་འགྲོ་དུས་ལག་འདི་ཐལ་མོ་གཉིས་བཀྱག་མགོ་འདི་ཡ། དཔྲལ་ཀོག་འདི་ཕར་ལམ་མ་སོང་ས་ལ་ཡ་ཐུག་འགྲོ་བྱས་བསྡད་མཁན་གང་ཟག་འདི་ཚོ་གྲས་ཀྱིས། ཨ་ནི། སྐྱབས་མགོན་རིན་པོ་ཆེ་ལ་མཆན་སྨད་ཞུས་ནས་འགྲོ་བསྡད་ཡོང་དུས་བུད་མེད་ཚོ་གིས་དེ་ལ་ཡང་གདོང་ལེན་བྱས། ཧི་མ་ལ་ཡའི་རི་རྒྱུད་ནང་ལ་ཡོད་བསྡད་མཁན་མི་རིགས་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཆེད་དུ་ལ་ཡ། མི་དེ་ཚོ་སྒང་ལོགས་ལ་ཁ་གཏད་བཀྱག་ནས་འགྲོ་བསྡད་དུས་ང་རང་ཚོ་བོད་པ་བཀྲུས་ན་མ་ཐང་མཁན། དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་གནས་ཚུལ་འདིའི་སྒང་ལོགས་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ད་བྱས་བྱས། སྤོབས་པ་མཐོན་པོ་དང་། འགན་འཁྱེར་བའི་ཐོག་ནས་བཤད་བསྡད་མཁན་དེ་ཚོ་དེང་སང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡང་ཚིག་ཐོ་ཁག་པོ་དེ་འདྲས་མར་ཐོན་ཡོང་གི་དེ་འདྲས་འདུག་སོང་ཙང་། དེ་ཚོ་དྲན་དེ་ཚོ་ཡང་འདྲ་པོ་ཆགས་ཡོང་གི་འདུག་རེད་བ། དེ་ཞུ་དགོས་ཡས་ཀྱི་རྒྱུ་མཚན་འདྲ་པོ་དེ། ད་མདང་དེ་རིང་ཁ་སང་ཅིག་གི་ཁྱད་མཚར་པོ་ཞེ་པོ་རེད་ཤག་མགོ་ནག་པོ་ཞེ་པོ་རེད་ཤག་ངས་སྔས་མ་ཡིན་ན་ཐད་ཀར་རྒྱང་སྲིང་མང་པོ་ཞིག་ནང་ལོགས་ལ། ལྷ་སྲུང་བསྟན་སྲུང་ཚོ་གིས་ཆབ་སྲིད་སྒང་ལོགས་ལ་ལག་པ་མ་གཤིབ་ན་ཡག་ག་འདུག་བྱས་བྱས་ཐེངས་མང་པོ་ཅིག་བཤད་པ་ཡིན་རེད་བ། ད་ཡིན་ན་ད་རེས་འདིའི་ནང་ལོགས་ལ་ང་རང་སོ་སོ་འགན་འཁྱེར་བའི་ཐོག་ནས། གལ་སྲིད་ཀྱི་ངེད་ཀྱི་བསམ་བློ་བཏང་སྟངས་དང་། ངེད་ཀྱི་ལས་ཀ་ལས་ཕྱོགས་འདི་འདྲས་ནོར་བསྡད་ཀྱི་ཡོད་ན། དཔལ་ལྡན་ལྷ་མོ་ཡིན་ན་འདྲ་འདུག་གནས་ཆུང་ཆོས་རྒྱལ་ཡིན་ན་འདྲ་འདུག་དགའ་གདོང་ཡིན་ན་འདྲ་འདུག་ཚེ་རིང་རྩེ་ལྔ་ཡིན་ན་འདྲ་འདུག་གང་ལྟར་བོད་གངས་ལྗོངས་ལྗོངས་ཀྱི་ལྷ་བསྟན་སྲུང་ཚང་མ་གིས་ང་ཡིན་ན་མ་ལོ་རོགས་བྱེད། རྟགས་ཅིག་བསྟན་རོགས་བྱེད། དེ་ནང་བཞིན་ཅིག་གི་ད་རེས་བོད་བསྟན་པ་ཆབ་སྲིད་གཉིས་ལ་མ་ཕན་པའི་དྲང་པོ་མེད་པའི་ཕྱག་ལས་གནང་བསྡད་མཁན་དང་བཀའ་མོལ་གནང་བསྡད་མཁན་དེ་ཚོ་ལ་ཡང་ངེས་པར་དུ་རྟགས་ཅན་ཅིག་དང་། དངོས་གནས་དྲང་གནས་བསྟན་རོགས་གནང་བྱས་བྱས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་འབུལ་གྱི་ཡིན། དེ་ནས་ད་བརྗོད་གཞི་འདིའི་སྒང་ལོགས་ལ་མི་མང་པོ་གཅིག་གིས་བཀའ་མོལ་གནང་ཚར་རེད། བསམ་ཚུལ་བཤད་ཚར་བ་རེད། ད་ཡིན་ན་ཡང་ཨ་རིའི་གཞུང་གིས་དམངས་གཙོའི་གཟེངས་རྟགས་ཅིག་བོད་མི་མང་ལ་མར་ཅིག་གནང་ཡོང་དུས། བོད་མི་མང་རང་ཉིད་སོ་སོ་ལ་ང་རང་ངོས་ནང་ནས་ཚོད་རྒྱབ་སྟངས་གཅིག་དང་བསམ་བློ་བཏང་སྟངས་དེ་ག་འདྲའི་རོགས་ཅིག་ཚོད་རྒྱག་གི་ཡོད། ག་འདྲའི་རོགས་ཅིག་བསམ་བློ་བཏང་གི་ཡོད་ཟེར་བ་ཡིན་ན། ཁྱོད་རང་ཚོ་ལ་ང་ཚོ་གིས་རྒྱབ་སྐྱོར་བྱས་བཞག་པ་དེ་ཁྱོད་རང་ཚོ་གི་དྲང་བདེན་གྱི་ལོ་རྒྱུས་ཅིག་སྒང་ལོགས་ལ་ང་ཚོའི་ངོས་ནང་ནས་རྒྱབ་སྐྱོར་བྱས་པ་དང་། ནམ་ཞག་དུས་རྒྱུན་དུ་ནས་ཁྱེད་རང་ཚོ་གི་དམངས་གཙོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་བཞག་པ་དེ་དམངས་གཙོ་ཡང་དག་པ། ཨ་ནི་བེད་སྤྱོད་བཏང་བཞག་པ་དེའི་སྒང་ལོགས་ལ་གཞི་ལ་བཞག་ནས། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་དེའི་སྒང་ལོགས་ལ་ཞི་བདེ་གི་ཆེད་དུ་ལ་བཀའ་སློབ་གནང་བསྡད་པའི་དེ་ཚོ་ཚང་མ་ལ་བལྟས་རྗེས་གཟེངས་རྟགས་འདི་གནང་གི་ཡོད་པ་དང་། ད་ག་ནང་བཞིན་ཅིག་གི་གཟེངས་རྟགས་འདིའི་གི་བརྒྱུད་རིམ་ཐོག་ནས། ཨ་ནི་ཁྱེད་རང་ཚོ་གི་ཁྱེད་རང་ཚོ་སོ་སོ་ལོ་རྒྱུས་དང་རྒྱལ་རབས་འདི་དྲང་པོ་ཡིན་པ་འདི་ཨ་ནི་དྲང་པོ་མེད་པ་གི་བཟོ་ཡ་གི་འབད་བརྩོན་མ་བྱེད་རོགས་བྱེད་ཡ་བྱས་བྱས་གནང་གི་ཡོད་ཀྱི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད་ད། རེད་བ། གང་ཡིན་ཟེར་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་གསུམ་དེའི་ནང་ལོགས་ལ། ད་ལོ་གསུམ་དམིགས་བསལ་གྱི་ལོ་གསུམ་འདིའི་ནང་ལོགས་བྱུང་ཡ་ད་ང་ཚོ་2016ནས་བྱས་བྱས་སླེབས་པ་རེད་ད། ད་ལྟ་ལོ་གསུམ་འདིའི་ནང་ཁུལ་ནང་ལོགས་ལ། སྤྱི་ཚོགས་ཟླ་དྲུག་ཕར་དྲུག་ཕྱིན། སྤྱི་ཚོགས་ཁྲ་འདྲ་བོ་ཅིག་འཁྲུག་བྱས་བྱས་བསྡད་བསྡད་དགོས་ཀྱི་རྒྱུ་རྐྱེན་གཙོ་བོ་འདི། ཨ་ནི་ལས་ཀྱི་སྣེ་མོ་བ་གི་བཀའ་མོལ་གནང་སྟངས་མ་འགྲིག་པའི་ཐོག་ནས་བྱུང་བསྡད་པ་འདི་གསལ་པོ་ཞེ་པོ་ཅིག་རེད་བ། ད་ལྟ་དཔེ་མཚོན་འདྲ་བོ་ཞིག་བཞག་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་སྐུ་ཕྲེང་14པ་ཆེན་པོ་མཆོག་ཡང་སྲིད་ འཁྲུངས་དང་མ་འཁྲུངས། ཨ་ནི་འདི་ག་འདྲས་ཡིན་དང་མ་འདྲས་འདི་གི་རྒྱལ་དབང་ཆ་ཚང་འདི་དགའ་ལྡན་ཕོ་བྲང་དང་། ཨ་ནི་དེ་ལ་མ་གཏོགས་ཅིག་གི་གཞན་པ་སུ་གཅིག་ལ་མེད་བྱས་བྱས་བླ་ཆེན་ཁག་མང་པོ་ཅིག་ཚོགས་འདུ་ཚོགས་བྱས་ཐག་གཅོད་བྱུང་བཞག་པའི་གི་གནས་ཚུལ་འདི་འདྲའི་སྒང་ལོགས་ལ་སྐབས་དེ་དུས་ཙམ་རྒྱ་ནག་གི་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་མར་གདན་འདྲེན་ཞུས་བྱས། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡང་སྲིད་སྐོར་ནང་ལོགས་བཀའ་མོལ་གནང་དགོས་རེད་བྱས་བྱས་གསུངས་བསྡད་མཁན་དེ་འདྲའི་བྱུང་ཡོད་རེད། ད་ག་ནང་བཞིན་གཅིག་གིས་བོད་འདི་ལོ་རྒྱུས་སྒང་ནས་རང་བཙན་ཅན་གྱི་རྒྱལ་ཁབ་ཡིན་པ་དང་། ད་ལྟའི་སྐབས་ལ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་བྱས་བྱས་གསུངས་བསྡད་མཁན་བྱུང་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་རྒྱ་གུང་ཁྲན་ཏང་ལས་ལྷག་ཙམ་ཅིག་གིས་ཚུར་ཁག་དང་བཅས་བོད་མི་རང་ལ་ཡ་ཨ་རིའི་གཞུང་གིས་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་པ་འདི་ང་རང་ངོས་ནས་ནི་ཚོད་དཔག་དང་རྩིས་རྒྱབ་ཀྱི་ཡོད། གང་ཟེར་ན་ཨ་རིའི་གཞུང་གིས་ད་ལྟ་ཡིག་ཆ་ཅིག་ད་ཇོ་བྷའི་ཌེན་གྱིས་མཚན་རྟགས་རྒྱབ་ཡ་མ་གཏོགས་གཞན་པ་ཚང་མ་དོན་གྲུབ་ཚར་རེད་ཟེར་ཡ་དེ་ཡིག་ཆ་འདིའི་སྒང་ལོགས་ལ། བོད་འདི་ད་ལྟའི་སྐབས་ནང་ལ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་རྩ་བ་རང་ནས་འཁོད་ཡོད་མ་རེད། ད་ག་ནང་བཞིན་ཅིག་གིས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྒང་ལོགས་ལ་རྒྱལ་ཁབ་སུ་འདྲ་བོ་ཅིག་གིས་ཐེ་གཏོགས་བྱེད་ཀྱི་ཡོད་ན། ཨ་ནི་རྒྱལ་ཁབ་འདི་ལ་ཉེས་པ་བཏང་གི་ཡིན་བྱས་བྱས་གསལ་པོ་ཞེ་པོ་ཅིག་བཀོད་བསྡད་ཀྱི་ཡོད་རེད། གསུངས་བསྡད་ཀྱི་ཡོད་རེད། ད་ཨ་རིའི་གཞུང་དང་མི་མང་གི་ངོས་ནས་ནི་དེ་འདྲའི་ཅིག་གསུང་གི་ཡོད་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་གི་མི་སྣ་གལ་ཆེན་དོན་ཆེན་གྱི་བཀའ་མོལ་གནང་ཚུལ་དེ་འདྲས་ཅིག་རྣམ་པ་ཚོ་གི་དབྱེ་བ་རུ་ཅིག་ཕྱེས་པ་ཡིན་ན། ཨ་ནི་ང་ཚོ་ག་བ་རུ་ཅིག་སླེབས་ས་རེད་བསམ་ས་རུ་ཅིག་འདི་ཡང་ཐུགས་ལ་ངེས་པར་དུ་སྒོམ་རོགས་གནང་བྱས་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཅིག་གི་ད་ལྟའི་སྐབས་ནང་ལོགས་ལ། ད་ཡང་བསྐྱར་ཅིག་གིས་ཨ་ནི་བོད་བསྟན་པ་ཆབ་སྲིད་གཉིས། བོད་གངས་ཅན་ལྗོངས་ཀྱི་ལྷ་སྲུང་བསྟན་སྲུང་ཚང་མ་ལོགས་ལ་གང་ལྟར་ཅིག་གིས་སོ་སོའི་ངོས་ནས་ནི་ནམ་ཞག་དུས་རྒྱུན་དུ་ནི་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། རྣམ་པ་ཚོ་གིས་རྟོགས་ཀྱི་ཡོད་རེད་བསམ་པ་ར་བ་ཅིག་སེམས་པ་ནང་ལ་འཁྱེར་བྱས། ཨ་ནི་བོད་མི་ཚོ་གི་ཆབ་སྲིད་སྒང་ལོགས་ལ་ཨ་ནི་ལག་པ་མ་སིམ་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་གཅིག་དང་། བོད་བསྟན་པ་ཆབ་སྲིད་གཉིས་དང་བོད་ཀྱི་ང་ཚོ་གི་རྩ་དོན་སྒང་ལོགས་ལ་མི་སུ་འདྲ་བོ་ཅིག་གིས་ང་དང་དེ་ནང་ལོགས་ལ་ང་རང་ཚུགས་བསྡད་པ་བྱས། སུ་འདྲ་བོ་ཅིག་གིས་དྲང་པོ་དྲང་བཞག་དང་ལྷག་བསམ་རྣམ་དག་གིས་ཕྱག་ལས་གནང་གི་མེད་པ་དང་འགན་འཁྱེར་གྱི་མེད་པ་ཡིན་ན། དེ་ཚོ་ལ་ངེས་པར་དུ་བརྟག་དཔྱད་ཅིག་གནང་རོགས་གནང་བྱས་ཅིག་འབོད་སྐུལ་ཞུ་གི་ཡོད། ད་ག་རང་ཡིན། ལྷན་རྒྱས་ཚང་མ་ལོ། ད་རེས་ཉིན་མོ་འདི་གཏམ་བཟང་གི་ཉིན་མོ་ཅིག་ཡིན། དེ་གཏམ་བཟང་གི་ཉིན་མོ་ཡིན་བྱས་བྱས་ཞུ་དགོས་ཡ་འདི། ང་འདྲ་བོ་མི་དཀྱུས་མ་ཅིག་གིས། ད་ང་དང་ང་འདྲ་བོ་འདི་འདྲས་ང་རང་མངའ་སྡེ་ནང་ལོགས་ལ་མང་པོ་ཡོད་རེད། ང་ཚོ་མངའ་སྡེ་ནང་ལོགས་ལ་མི་ཕལ་ཆེར་གྲངས་ཀ་བརྒྱབ་པ་ཡིན་ན་110་ནས་120་གི་བར་དུ་ནང་ལ་ཡོད་ཀྱི་རེད། 110་ནས་120་གི་བར་དུ་ནང་ལོགས་ལ། ང་རང་བུ་མོ་ལོ་3་གྱི་སློབ་སྦྱོང་འདི་ཐོན་བྱས། སློབ་སྦྱོང་འདིའི་སྒང་ལོགས་ལ། ཨ་ནི་བརྒྱ་ཆ་དང་དཔེ་ཁྱད་མེད་མ་སོང་ན། བརྒྱ་ཆ་90་དང་མ་རེད། བརྒྱ་ཆ་90་དང་90་དང་ཆ་བདུན་ཡིན་ཟེར་ལབ་པ་ད། ད་ང་ཚོ་འདི་ནང་ལ་བརྒྱ་ཆ་བརྩི་སྟངས་འདྲ་བོ་འདི། བརྒྱ་ཆ་100་ཐམ་པ་འདི་དྲུག་ལ་བརྩི་དགོས་ཡོད་རེད། ཨ་ནི་སོང་ཙང་བརྒྱ་ཆ་6་ནི། ལྔ་དང་ཚེག་བདུན་ལེན་བྱས། རྩིས་དཔོན་ནང་ནས་རྩིས་དཔོན་ཐོན་བཞག་མཁན་གྱི་བུ་མོ་གཅིག་དང་། ད་ག་ནང་བཞིན་གཅིག་གི་མངའ་སྡེའི་གཞུང་རང་གི་ཨ་ནི་རྩིས་དཔོན་ལེན་བཞག་བྱས་བྱས། ད་རེས་ཡང་དངུལ་འབོར་གྱི་ཐོག་ནས་གསོལ་རས་གནང་བསྡད་མཁན། དངུལ་འབོར་གྱི་གྲངས་འབོར་འདི་ང་རྣམ་པ་ཚོ་ལ་ཡང་ཞུ་གི་མེད། དངུལ་འབོར་གྱི་དངུལ་འབོར་ཡང་གནང་ཡོད་རེད། ཨ་ནི་ཆེ་མཐོང་གི་ཡི་གེ། བསྟོད་བསྔགས་ཀྱི་ཡི་གེ་འདི་འདྲས་གནང་བསྡད་ཡོད་རེད། སོང་ཙང་ད་རེས་ཡང་སྤོབས་པ་ཡོད། མགོ་ཆག་བྱེད་ཐུབ་ཀྱི་ཡོད། བྲང་ཁོག་ཡང་ཕྱི་ལོགས་ལ་བཏོན་བྱས་བཤད་ཐུབ་ཀྱི་ཡོད་ཞུ་དགོས་ཡ་འདི། མངའ་སྡེ་གཞན་པ་དང་བསྡུར་མི་དགོས་ཐོག་ནས་ང་རང་མངའ་སྡེ་ནང་ལོགས་ལ་བོད་མི་110་དང་120་བར་དུ་ནང་ནས་ང་རང་བུ་མོ་ལོ་རྒྱུས་སྒང་ནས་བཤད་ན་མ་འགྲིག་པ་ཁྱོན་ནས་མེད། མངའ་སྡེ་འདི་གི་ལོ་རྒྱུས་སྒང་ནས་བོད་པའི་གི་ལོ་རྒྱུས་སྒང་ནས་ང་རང་བུ་མོ་གཅིག་པོ་ཅིག་ཡིན་གྱི་རེད་བསམ་བསམ་རོགས་ཅིག་དྲན་བྱས། ད་རེས་ཡང་དངོས་གནས་དྲང་གནས་གཏམ་བཟང་ཅིག་རྣམ་པ་ཚོ་མཉམ་དུ་ལ་མ་ཅིག་བཤད་ན་བསམ་བསམ་རོགས་ཅིག་དྲན་བྱས། ཐད་ཀར་རྒྱང་སྲིང་སྒང་ལོགས་ལ་ཡོང་བྱས་དུས་ཚོད་འདི་བཏོན་བྱས་རྣམ་པ་ཚོ་ལ་ཡང་བཤད་བསྡད་ཀྱི་ཡོད། སོང་ཙང་ད་ལྟ་བར་དུ་ལ་ལོ་རྣམ་པ་ཚོ་གིས་ཡིད་ཆེས་བྱས་པ་རེད། ང་རང་ཡིན་ན་ཐེངས་མང་པོ་ཅིག་རྣམ་པ་ཚོ་གིས་ཡིད་ཆེས་བྱས་བཞག་པ་འདི་དུས་ནམ་ཡང་འཐུས་ཤོར་ལ་ཡང་བཏང་གི་མེད་བྱས་བྱས་ཞུས་ཡོད། ཞུས་ཡོད་པ་ནང་བཞིན་ཅིག་གི་ད་ལྟ་བར་དུ་ནང་ལོགས་ལ་བཏང་ནས་མེད། མ་འོངས་པ་མ་ཤི་བར་དུ་འདྲ་ལོ་ལ་ཡང་རྣམ་པ་ཚོ་གི་ཡིད་ཆེས་འདི་འཐུས་ཤོར་ལ་ཡང་བཏང་བྱས་ཨ་ནི་རྩ་བ་རང་ནས་བྱེད་ཀྱི་མེད་བྱས་བྱས་ཞུ་ཡ་གཅིག་དང་། ད་ག་ནང་བཞིན་ཅིག་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། བཤད་པ་ནང་བཞིན་ཅིག་གི་ད་ལྟ་བར་དུ་ཨ་ནི་དངོས་གནས་དྲང་གནས་ག་ཚོད་བཤད་པ་ཡིན་ན་རེད། ག་ཚོད་བསམ་ཚུལ་སྤུངས་པ་ཡིན་ན་རེད། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས་ཏན་ཏན་ཁོ་རང་བཤད་ཡོད། ལས་ཡོད་བསམ་བསམ་རོགས་ཅིག་དྲན་གྱི་ཡོད། དེ་ཞུ་དགོས་ཡས་དེ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རིགས་འདྲ་མིན་ཡོད་རེད། ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་ལ་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་བྱས་བྱས་གསུངས་བསྡད་ཡ་ད། བར་སྐབས་ཅིག་ལ་2020་གཡས་གཡོན་ལ་ཨ་ནི་ངའི་གི་སྐད་ཆ་བཤད་སྟངས་གཅིག་གི་ཐོག་ནས་ཡར་མར་གཏུབ་བྱས་རྒྱ་མི་ལ་དགོས་ཡ་དེ་ང་རེད་བྱས་བྱས་སྤྱི་ཚོགས་ནང་ལ་ཡར་བཀྲམ་བསྡད་ཡོང་དུས། ད་ལྟ་བར་དུ་ནང་ལོགས་ལ་བོད་བསྟན་པ་ཆབ་སྲིད་གཉིས་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ད་ག་ནང་བཞིན་གྱི་བོད་མི་ཡོངས་ལ་ཡང་གནོད་པའི་གི་ལས་ཀ་བྱེད་ཡིན་ཡང་བསམ་བསམ་རྩ་བ་རང་ནས་དྲན་གྱི་མེད། རྩ་བ་རང་ནས་བ། ག་ཞིག་གིས་བོད་བསྟན་པ་ཆབ་སྲིད་གཉིས་དང་བོད་མི་ཡོངས་ལ་ཡང་གནོད་པའི་གི་ལས་ཀ་བྱས་ཡོད་ན། བོད་གངས་ཅན་ལྗོངས་ཀྱི་ལྷ་སྲུང་བསྟན་སྲུང་ཚང་མ་ལོག་གིས་ཉེས་པ་བཏང་རོགས་གནང་ཟེར་ང་ལ་ཡིན་ན། དེ་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བྱས་ཙང་ཐམས་ཅད་ཀྱིས་ང་རྒྱ་ནག་ལ་དགོས་ཡ་དེ་ང་རེད་བྱས་བྱས་བཤད་ཀྱི་འདུག་བྱས་བྱས་ད་ཞེ་པོ་ཅིག་བརྒྱུད་སྐུར་བྱས་པ་རེད། ཞེ་པོ་ཅིག་བཀྲམ་པ་རེད། རེད་བ། ད་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་རྒྱབ་སྐྱོར་གནང་ཐུབ་ཀྱི་མི་འདུག་བྱས་དེ་ངེད་ཀྱི་གང་ཟག་འདི་འདྲས་དང་། ད་ག་ནང་བཞིན་ཅིག་གི་བོད་བསྟན་པ་ཆབ་སྲིད་ལ་ཡ་གནོད་བསྡད་པ་གི་བཀའ་མོལ་གནང་བསྡད་མཁན་གང་ཟག་འདི་ཚོ་ཡང་སྤྱི་ཚོགས་ནང་ལོགས་ལ་དཔེ་འདི་ཚོ་དྲན་འདི་ཚོ་དཔེ་མ་སྲིད་ཅིག་གི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་དང་། སྐྱབས་མགོན་རིན་པོ་ཆེ་ལ་ཡ་དབུ་གང་དཔུང་འདེགས་ཞུ་མཁན་ཡིན་པའི་གི་ངོ་བོ་འདྲ་བོ་བྱས་བྱས་སྤྱི་ཚོགས་ནང་ལ་ཡ་བཀྲམ་བྱས་འགྲོ་བསྡད་ཀྱི་འདུག་བ། སོང་ཙང་ཡ་མཚན་ཡོང་གི་འདུག་ར། ད་ག་རང་རེད། འཛམ་གླིང་འདི་སྒང་ལོགས་ལ་ད་ང་ཚོ་མི་རྟག་པ་ཅིག་རེད། སོང་ཙང་རྣམ་པ་མང་པོ་ཅིག་ཡོད་རེད། ཨ་ནི་རེད་ད། ད་གིན་ངས་རྣམ་པ་ཚོ་ལ་གོ་བ་ཐོག་ནས་2020་འོས་བསྡུ་ནང་ལོགས་ལ་གྲུ་གཟིངས་གཅིག་སྒང་ལོགས་ལ་ང་རང་སྒང་ལ་མཛུབ་གུ་བཙུགས་བྱས་ང་དེའི་སྒང་ལ་མི་འདི་ཚོ་མཉམ་དུ་ལ་ག་རེ་བྱས་ནས་ང་འགྲོ་བ་ཡིན་ན། ང་རང་སྒང་ལོགས་ལ་མཛུབ་གུ་བཙུགས་བྱས་ང་རང་དྲི་བ་དྲིས་བསྡད་དགོས། འོ་དེ་འདྲའི་རོགས་ཅིག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཧ་ལམ་ད་ད་རིང་གི་ང་རང་གི་ཚོར་བ་དང་བསམ་ཚུལ་བཤད་བཞག་པ་འདི་ཚོ་མི་མང་མང་པོ་ཅིག་གིས་དཔྱད་ཞིབ་བྱེད་ཡ་དང་མི་མང་མང་པོ་ཅིག་ལ་བསམ་བློ་བཏང་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ཨ་ཅག་དོན་གྲུབ་ལགས་ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་ཅིག་གིས་ཁ་སང་བརྙན་ཐུང་མཐའ་མ་ནང་ལོགས་ལ་གཏམ་བཟང་འདི་འདྲའི་འཁྱེར་བྱས་ཟླ་བ་གཉིས་གསུམ་རྗེས་ལ་སླེབས་ཡོང་བ་བྱས་ཅིག་བཤད་དགོས་ཡ་དེ། ད་དུང་ཡིན་ནའི་རིམ་པ་བྱས་བྱས་གཏམ་བཟང་མང་པོ་ཅིག་རྣམ་པ་ཚོ་མདུན་ལ་ཡར་འཁྱེར་བྱས་ཡོང་ཡ་ཡིན་རེད་བ། གལ་ཏེ་དང་གལ་སྲིད་ང་རྒྱ་མི་གི་རྒྱུག་ཁྱི་ཅིག་ཡིན་པ་ཡིན་ན། སུད་སི་དམངས་གཙོ་ཅན་དམངས་གཙོ་ཡང་དག་པ་ཅན་གྱི་རྒྱལ་ཁབ་འདིའི་ནང་ལོགས་ལ། ཨ་ནི་ལོ་གཉིས་ལྷག་ཙམ་ཅིག་སུད་སི་གི་ཚོད་དཔག་བྱས། དཔྱད་ཞིབ་བྱས། ལྟ་དཔྱོད་བྱས། ཨ་ནི་ཁྲིམས་ཞིབ་ལྷན་ཁང་རང་ནས་ནག་ཉེས་མེད་པ་གི་ངོས་འཛིན་བྱས་བྱས། ཨ་ནི་ཐག་གཅོད་བྱུང་བཞག་པའི་གི་གང་ཟག་འདི་ད་རེས་ཡང་ཐད་ཀར་རྒྱང་སྲིང་དོན་བྱས། ཨ་ནི་རྣམ་པ་ཚོ་ལ་དུས་ནམ་ཡང་རྣམ་པ་ཚོ་གི་ཡིད་ཆེས་བྱས་བཞག་པ་འདི་འཐུས་ཤོར་ལ་བཏང་གི་མེད་པ་གི་ཁུངས་དང་དཔང་རྟགས་ད་རེས་སྟོན་ཐུབ་ཡོད་ཨ་བསམ་ས་དྲན་གྱི་ཡོད། ད་ག་ནང་བཞིན་ཅིག་གི་མུ་མཐུད་ནས་ཨ་ནི་རྣམ་པ་ཚོ་གི་ཡིད་ཆེས་བྱས་པ་འདི་འཐུས་ཤོར་ལ་བཏང་མེད་བྱས་བྱས་ཁུངས་དང་དཔང་རྟགས་དང་ལྡན་པའི་ཐོག་ནས་ཡང་ནས་ཡང་དུ་གཏམ་བཟང་འཁྱེར་བྱས་རྣམ་པ་ཚོའི་མདུན་དུ་ཡང་བཅར་གྱི་ཡིན་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། བླ་མས་སྐྱབས། དགའ་ཤོག་སྤྲོ་ཤོག་སྐྱིད་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་དེ་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཞུ་མཁན་དེ་འདྲ་མང་པོ་ཅིག་འདུག་ཨ་ནི་འདི་ཚོ་རྣམ་པ་ཚོ་གིས་ང་དང་ངའི་ནང་མི་དང་དམིགས་བསལ་གྱི་ངའི་བུ་མོ་ལ་ཡང་འཚམས་འདྲི་ཞུ་གི་ཡོད་ད། ཡིན་ན་འཚམས་འདྲི་འདི་གི་བདག་དབང་ང་རང་ཚོ་བོད་མི་ཚང་མ་ལོ་ལ་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ད་རིང་ང་སྤོབས་པ་ཡོད་བྱས་ནས་ཞུ་དགོས་ཡ་དེ། ལུང་པ་དེ་ག་རང་མངའ་སྡེ་དེ་ག་རང་སྐྱེ་ལོངས་ཆགས་ཚེ་མངའ་སྡེ་དེ་ག་རང་གང་ལོ་ལ་འཚར་ལོངས་ཆགས་བཞག་མཁན་སྤུ་གུ་30ནས་40བར་དུ་གི་སྤུ་གུ་དེ་འདྲའི་ནང་ནས་མི་རིགས་མ་འདྲ་མཁན་ལུང་པ་གཞན་པ་ཅིག་ནས་ཡོང་བྱས། ཨ་ནི་རྩིས་དཔོན་ནང་ནས་རེད་བ། 6%ནི། ཨ་ནི་ང་ཚོ་རྒྱ་ཡ་ནང་ལོར་ད་གིན་གོང་དུ་ཞུ་བ་ནང་བཞིན་ཡིན་ད། 100%དེ་རྒྱ་གར་དང་ལུང་པ་གཞན་པ་ལ་100%ལབ་དགོས་རེད་བ། སུད་སི་ནང་ལོགས་ལ་100%དེ་ཨང་ཀི་དྲུག་སྒང་ལ་བརྩི་དགོས་རེད། དྲུག་ནི་ཨང་ཀི་ལྔ་དང་ཚེག་བདུན་ལེན་བཞག་མཁན་ངའི་བུ་མོ་རེད། ངའི་བུ་མོ་གིས་བོད་མི་ཚོ་གི་ཨ་ནི་ག་ལབ་དགོས་རེད་ད། ཁྱད་ཆོས་ཟེར་ན་མི་འདུག་སྤུས་དག་ཟེར་ན་མི་འདུག་བོད་མི་ཚོ་གི་འཇོན་གྱི་ཡོད་པ་ཟེར་ན་མི་འདུག་གང་ལྟར་བོད་མི་ཚང་མ་ལོ་སྤོབས་པ་སྐྱེ་དགོས་ཀྱི་དུས་ཚིགས་ཅིག་བཟོས་ཡོད་རེད་བསམ་ས་རུ་དྲན་བྱས། ད་རེས་ཡང་གཏམ་བཟང་ཡིན། དགའ་པོ་ཡོད། སྐྱིད་པོ་ཡོད། དེ་ག་ནང་བཞིན་ཅིག་གི་གཏམ་བཟང་མྱུར་དུ་གང་མང་མང་འཁྱེར་བྱས་རྣམ་པ་ཚོ་མདུན་ལ་ཡང་བཅར་གྱི་ཡིན། སོང་ཙང་རྣམ་པ་ཚོ་གི་འཚམས་འདྲི་ཞུས་ཡོང་དུས་ཙམ་པ་འཚམས་འདྲི་འདི་གི་བདག་དབང་འདི་རྣམ་པ་ཚོ་ཡི་རེད་ཅེས་ནི་ཞུ་ཡ་ཡིན། ཐུགས་རྗེ་གནང་།